ངས་ཞུ་སྟངས་ཏན་ཏན་ནོར་ཡོད་རེད། ཡིན་ནའི་ངས་ཞུ་ཡ་དེ་ནོར་མེད། ངས་ཞེ་ས་མ་ཤེས་ཡ་ཞུ་སྟངས་ཐོག་ནས་ཕྱག་འཚལ་མ་ཤེས་ཡ་དེ་འདྲ་ངས་དེ་བྱུང་ཡོད་རེད། དེ་ངས་ཞུ་ཡ་གི་དོན་དག་དེ་ངས་རང་བཙན་མེད་པ་ཡིན་ན་ང་ཨ་མི་རི་ཀར་ཌོག་ཊར་བྱས་ནས་ང་སྐྱིད་པོ་གང་ཡོང་ས་མ་རེད། བོད་རང་བཙན་ཐོབ་པ་ཡིན་ན་ང་ལྷ་ས་ནང་སློང་མཁན་བྱས་ནས་བསྡད་པ་ཡིན་ན་སྤྲང་པོ་བྱས་ནས་བསྡད་པ་ཡིན་ན་ང་སྐྱིད་པོ་ཡོང་ས་རེད། སྐུ་མཁྱེན་ངའི་མི་ཚེ་ང་རང་སྐྱེལ་བཅུག་རོགས་ཞེས་དགོངས་དག་ཟེར་ཏེ་ངས་སྐད་རྒྱབ་ཡིན། ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་ཆེན་པོ་རེད། ངས་ཡར་ཞུ་སྟངས་མ་འགྲིག་པ་ཡིན་ནའི། འགྲིག་རེད་འགྲིག་རེད། ཁྱོད་རང་སྐད་ཆ་རྒྱུ་མཚན་འདུག་འོ་དེ་ཡིན་ན་འགྲིག་རེད། ཡིན་ནའི་ད་ཁྱོད་རང་འགྲོ་ན་འགྲིག་གི་མ་རེད། ད་སློབ་སྦྱོང་བྱས་ནས་འགྲོ་ན་མ་གཏོགས་ཁྱོད་ཕན་ཐོགས་ཀྱི་མ་རེད་ཟེར་བྱས། བོད་སྐད་བོད་ཡིག་འདང་གི་མི་འདུག་སྟེ། ང་before I myself I am a Tibetan ཟེར། ཉི་མ་རེ་རེ་བཞིན་དུ་བོད་ནང་རྒྱ་མི་མང་འགྲོ་གི་ཡོད་རེད། ང་ཚོ་དེ་རྩོད་པ་རྒྱག་གི་བསྡད་པ་ཡིན་ན་དེ་ཕན་གི་མི་འདུག་དཔེར་བྱས་ན་ལམ་ཁ་འདི་འགྲོ་ད་ལྟ་ང་གཉིས་ལམ་ཁ་ནོར་བ་ཡིན་པ། ལམ་ཁ་ནོར་བ་ཡིན་ན་ནོར་ས་དེ་ལ་རང་འཇགས་འགྲོ་བྱས་ན་ཕན་གི་མ་རེད་པ། མ་ཕྱི་དོན་ལོག་ཨ་ནི་ལམ་ཁ་ཏག་ཏག་ད་ག་ནང་བཞིན་གྱི་ཆབ་སྲིད་ཀྱི་ལམ་ལུགས་དེ་ནོར་བ་ཡིན་ནའི། ད་ནི་དེའི་ལམ་ལུགས་དེ་བརྗེ་པོ་རྒྱག་དགོས་འདུག་ལམ་ལུགས་གཞན་པ་བྱེད་དགོས་འདུག་ཐབས་ལམ་གཞན་པ་བྱེད་དགོས་འདུག་དེ་རེད་མ་གཏོགས། ལམ་ཁ་ནོར་ཌ་རའི་བར་བརྗེ་པོ་བརྒྱབ་སྟེ་ལམ་ཁ་རང་འཇགས་འགྲོ་བཞག་པ་ཡིན་ན། ད་ནི་ང་ཚོ་ཁ་ལོ་པ་བརྗེ་པོ་བརྒྱབ་པ་རེད་མ་གཏོགས་ལམ་ཁ་བརྗེ་པོ་བརྒྱབ་ཡོད་མ་རེད། རང་ཡུལ་ལ་རྒྱུག་བཅུག་ན། བཙན་གནོན་མྱོང་གི་མེད་ན། སྐྱིད་པོ་སྡོད་རྒྱུ་ཡོད་ན། དམར་གསོད་གཏོང་གི་མེད་ན། བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། ད་རྒན་ལགས་ང་གཉིས་དངོས་སུ་འདུག་སེ་ཐུག་ཡ་དེ་ཕལ་ཆེར་ཐེངས་ལྔ་པ་འདྲ་ཅིག་ཡོད་རེད་ལགས། ཐོག་མར་ང་ཚོ་རྒན་ལགས་ང་ཚོ་ང་ཐེངས་གཅིག་རྒན་ལགས་མཉམ་དུ་ཧའི་ཀིང་ཅིག་འགྲོ་ཡའི་གོ་སྐབས་བྱུང་ས། ཨ་ནི་གཞུག་གུ་ཕལ་ཆེར་ང་ཚོ་ད་ལོ་འོས་བསྡུ་ཆེན་མོ་སྐབས་སུ་ཡིན་པ་ཡོད། རྒན་ལགས་ཡི་འོས་ཤོག་ཐེངས་དང་པོ་བླུགས་ཡོད་རེད། ང་ཡི་འོས་ཤོག་ཐེངས་དང་པོ་བླུགས། རྒན་ལགས་ང་གཉིས་འདི་ག་ན་ཌིས་ཀ་སི་ཏིས་བྱུང་ས། ཨ་ནི་འདི་གཞུག་གུ་ཕལ་ཆེར་གཞོན་ནུ་ལྷན་ཚོགས་ཚོགས་ཆེན་སྐབས་སུ་རྒན་ལགས་སྐུ་མགྲོན་བྱས། ང་ཚོ་ཚོགས་བཅར་བ་ཅིག་བྱས། ཡང་རྒན་ལགས་ཅིག་བྱས་གོ་སྐབས་བྱུང་སོང་། ཨ་ནི་ཁ་སང་བྱས་དེ་རིང་འདུག་སེ་བྱས་རྒན་ལགས་ད་དངོས་སུ་བྱས་ཐེངས་ལྔ་པ་འདྲ་ཆགས་ཡོད་རེད། ད་ནམ་རྒྱུན་ནས་དེབ་དང་ཨིན་ཊར་བིའུ་བརྒྱུད་ནས་ད་མང་པོ་བྱས་གོ་སྐབས་བྱུང་གི་ཡོད་ར། འདི་བཀའ་འདྲི་ཞུ་དགོས་བསམ་སོང་། ད་ལྟ་1972ལ་རྒན་ལགས་ཀྱིས་མུས་ཏང་གི་ད་ལྟ་དམག་སྒར་ལ་འཛུལ་ཡས་ཐག་གཅོད་འདྲ་བྱས། ད་འདི་སྐོར་ལ་ཏོག་ཙམ་གསུངས་དང་། ཨོ་ད་འདི་དེ་འདྲ་ཞིག་རེད། སློབ་གྲྭ་འགྲོ་ཡ་དེ་ཕྱི་རྒྱལ་དང་རིག་གཞུང་སྦྱིན་བདག་དེ་འདྲས་ཀྱི་ཐོག་ནས་རྒྱ་གར་ནང་མ་སུ་རི་Wynberg Allen School ཟེར་ཅིག་དབྱིན་ཇི་ཡོད་པའི་སྐབས་ལ་སློབ་གྲྭ་བཙུགས། སློབ་གྲྭ་ཡག་པོ་ཞིག་འགྲོ་ཡ་རག་པ་རེད། དེ་ང་ཚོ་བོད་པ་ཉུང་ཉུང་བྱས་ནས་དེ་དུས་གང་སྤྱིར་བཏང་ད་ལྟ་ངས་རྒྱུན་དུ་ག་ཚོད་གཞོན་ནུ་ཁོང་ཚོ་གི་གཞོན་སྐྱེས་དེབ་ག་རེ་ཀློག་ན་དྲག་གི་རེད་ཟེར་ཏེ་མིང་འབྲི་རོགས་ཟེར་དུས་ངས་ང་རའི་མི་ཚེ་ནང་དེ་གཅིག་དཔེ་ལ་ཆ་བཞག་ན། མཛད་རྣམ་མི་ཚང་མས་མཇལ་ཡོད་རེད། ཡིན་ནའི་མཛད་རྣམ་གྱི་སྙིང་པོ་དེ་རྟོགས་ཐུབ་ཡོད་རེད་པས། མཛད་རྣམ་མཇལ་བ་ཙམ་མ་རེད། ང་ཚོ་བོད་པའི་སློབ་ཕྲུག་ཉུང་ཉུང་ཅིག་རྒྱ་གར་སློབ་གྲྭ་ཆེན་པོ་ཅིག་ནང་དུ་དེ་དུས་སྒང་ལ་དེབ་རྒྱལ་རབས་ལོ་རྒྱུས་ཆེན་པོ་ཀློག་ཐུབ་ཀྱི་ཡོད་མ་རེད་དེ། རྒྱལ་རབས་ལས་ལྷག་ཙམ་ཅིག་མཛད་རྣམ་མཇལ་དུས་སྒང་ལ་ད་ལྟ་ང་ཚོ་རང་ཡུལ་མེད་པ་དང་ང་ཚོ་མི་ཡུལ་ནང་ལ་བསྡད་པའི་སྐབས་དེ་དེར། ང་ད་བོད་སྐད་བོད་ཡིག་འདང་གི་མི་འདུག་སྟེ། ང་before I myself I am a Tibetan ཟེར། བྱས་ཙང་ངས་ག་རེ་སོ་སོ་དམིགས་ཡུལ་གྲུབ་པ་ཡིན་ན་ང་བོད་པ་ཡིན་པའི་ཆ་ནས་ང་བསམ་བློ་དེ་སྔོན་ལ་བཏང་དགོས་ཀྱི་འདུག་ད་ངས་དུས་ཚོད་ཟླ་བ་ག་འདྲ་ཡིན་མིན་དྲན་གྱི་མི་འདུག་སྟེ། ཨ་རིའི་ཟླ་བའི་དུས་དེབ་Reader's Digest ནི་སྐད་གྲགས་ཆེན་པོ་ཅིག་ཡོད་རེད་བ། འོ་དེའི་ནང་ལ་Raid into Tibet བོད་ནང་ལ་དྲག་པོའི་ལས་འགུལ་སྤེལ་བའི་ལོ་རྒྱུས་ཅིག་ཨ་ནི་ང་རའི་སེམས་པའི་ནང་དེ་ཨ་ཙི་ད་ལྟ་ཡིན་ནའི་ད་ང་ཚོ་དུས་རྒྱུན་50ཐམ་པ་ཟེར་གྱི་ཡོད་རེད་དེ། 49དེ་འདྲས་ཀྱི་རྒྱ་མིས་བཙན་འཛུལ་བྱས་པའི་གནས་སྐབས་དེ་དེ་དུས་ཆུ་བཞི་སྒང་དྲུག་ཟེར་ན་མི་དེ་ཚོས་དམག་བརྒྱབ་པ་རེད། ད་ལྟ་ཡིན་ནའི་སྤྱི་ཚོགས་ནང་ལྟ་དུས་སྒང་ལ་ལོ་གཞོན་པ་བོད་ཀྱི་དམག་མི་ནང་འགྲོ་དགོས་རེད་ཟེར་མཁན་ནི་སུ་གང་མི་འདུག་ཨ་ནི་ག་འདྲ་ཅིག་རེད་ཟེར་ནི་ངའི་དམིགས་ཡུལ་དེ་དོན་དག་མདོར་བསྡུས་དེ་ད་སློབ་གྲྭ་ཚར་སོང་། སློབ་གྲྭ་ཚར་རོགས་མ་བྱས་པའི་སེམས་ཁྲལ་ཡར་སློབ་མ་གར་འགྲོ་དགོས་བསམ་དུས། ཨ་ནི་དམིགས་ཡུལ་འདི་ཡོད་བཞིན་པའི་སྐབས་འདི་ལ་ཨ་ནི་རྩོམ་འདི་བྲིས་དུས་སྒང་ལ་ངས་རྩོམ་རྫུན་མ་ཞིག་བཟོས་རྗེས་དམིགས་ཡུལ། ངའི་དམིགས་ཡུལ་དེ་ སྨན་པ་བྱེད་ཡ་ཡིན། དེ་ལ་རྒྱུ་མཚན་གཉིས་བཤད་ཡོད་རེད། གཅིག་དེ་ང་ཚོའི་བོད་མིའི་གཙང་སྦྲ་འཕྲོད་བསྟེན། ང་ཚོ་བོད་ནང་ལ་མི་གནམ་གྲང་མོ་རེད། དེ་འདྲའི་ཚ་བ་རླུང་བུ་ནང་བཞིན་ཉིན་ལྟར་གཟུགས་པོ་འཁྲུ་ཡ་དེ་ཚོ་ཡོད་མ་རེད། བྱས་ཙང་གཙང་སྦྲ་འཕྲོད་བསྟེན་དེ་འདིའི་ཚ་བའི་རླུང་བུ་ལ་མ་འཕྲོད་ཕྱིན་ན་ཚ་གསར་པ་སླེབས་ཀྱི་འདུག་ཨ་ནི་ད་ག་ནང་བཞིན་ང་ཚོ་བོད་སྨན་གྱི་ཕན་མ་ཐོགས་ཕན་མ་ཐུབ་པ་དེ་ང་ཚོ་བོད་མི་ལ་ན་ཚ་གསར་པ་འཇུས་བྱས་སོ་སོའི་གཟུགས་པོའི་དབང་གིས་ན་ཚ་བཀག་མ་ཐུབ་པ་ཡ། བོད་སྨན་གྱིས་བཅོས་མ་ཐུབ་པའི་དེ་འདྲའི་ཡིན་དུས་ད་ངའི་དམིགས་ཡུལ་འདི་སྨན་པ་བྱེད་ཀྱི་ཡིན་ཟེར་བྱས། ཨ་ནི་དགེ་རྒན་གྱིས་ད་ཨོ་སྤུ་གུ་འཛིན་གྲྭ་བརྒྱད་པའི་ཅིག་ལ་བསམ་བློ་འདི་འདྲའི་ཆེན་པོ་འཁོར་ཤག་ཟེར་བྱས། ཁོ་རང་སྐུ་ཟླ་དེ་སློབ་གྲྭའི་དགེ་ཆེ་རེད། དགེ་ཆེ་ལ་བརྟེན་དེའི་སློབ་སྤྱི་ལ་བརྟེན་དོན་དག་ང་ཚོའི་སློབ་གྲྭ་སྦྱིན་བདག་ཨ་རི་ཁོང་ཚོ་ཚང་མས་བརྟེན་བྱས། ད་ལྷ་ས་བའི་སློབ་གྲྭ་ཐོན་ན་ཌོག་ཊར་སློབ་སྦྱོང་བྱེད་དགོས་རེད་ཟེར། ཨ་ནི་སློབ་གྲྭ་ཐོན་དུས་ཁོང་ཚོས་ང་ཕར་ཨ་རི་ལ་ཤོག་ཟེར། ངས་འགྲོ་གི་མིན་ཟེར། དོན་དག་མདོར་བསྡུས་ཨ་ནི་ཁོང་ཚོ་བསྡད་ཡོང་བྱས། དེ་དུས་ངའི་སྦྱིན་བདག་དེ་ཨ་རི་ལ་ཁོང་ཚོ་ཚོགས་པ་གཅིག་པུ་ལས་ལྷག་ཙམ་ཅིག་ཚོགས་པ་ལ་ཞལ་འདེབས་གཙོ་བོ་ཕུལ་མཁན་དེ། ད་ལོ་མང་པོ་སྔོན་ལ་གྲོངས་ཚར་བ་རེད། མེ་རི་མཱ་ཤི་བོན་སི་ཟེར། ཨ་རིའི་ད་ལྟ་ཀ་ལི་ཧྥོར་ནི་ཡ་ཨོ་རེན་ཇི་ཀའུན་ཊི་ལ་ས་ཆ་རྒྱ་ཆེན་པོ་ཡོད། དེ་འདྲའི་བགྲེས་སོང་རྒན་འཁོགས་སྔོན་མ་ང་ཚོ་འདི་སློབ་གྲྭ་ཡོད་དུས་ང་ཐུག་ག་ཡོང་། དེ་ལ་ངས་དེ་ཞབས་ཕྱི་ཞུ་ཡ་མ་བྱས་ཅིག་དེ་ཨ་རི་ལ་ཡར་འགྲོ་དགོས་བྱས་ཅིག་ངས་མིན་ལབ་པ་ཡིན་ཙང་ཁོ་ཚོ་འདིར་ཡོང་བྱས། རྒྱལ་བ་རིན་པོ་ཆེ་ལ་སྙན་སེང་ཞུས་ནས། སྤུ་གུ་དེ་ང་ཚོ་ད་ལྟ་སློབ་གྲྭ་འགྲོ་སོང་ང་ཚོས་བཏང་པ་ཡིན། ཨ་རི་ལ་ཌོག་ཊར་སློབ་སྦྱོང་བྱེད་ཡ་ང་ཚོ་ཁོའི་ཡིག་ཚད་ཨང་ཀི་འདང་གི་འདུག་ང་ཚོ་དངུལ་གཞན་དག་ཅིག་ཁྲིད་ཡ་ཡིན། ཁོ་ཡོང་གི་མེད་ཟེར་གི་འདུག་འདི་ཨ་མི་རི་ཀ་ཌོག་ཊར་སློབ་སྦྱོང་བྱེད་ག་རྒྱུགས་ཟེར་བཀའ་གནང་རོགས་གནང་ཟེར་ནས། འོ། དེ་འདྲ་ཅིག་ཁོ་ཚོ་སྙན་སེང་ཞུས། ང་ཡར་བཅར་དུས་དེ་དུས་དབྱིན་ཇིའི་སློབ་གྲྭ་ཕྱིན་པ་ཕྱག་ཡག་པོ་འཚལ་ཤེས་མེད། ཕྱག་འཚལ་ཚེ་མ་ཚད་རྒྱལ་བ་རིན་པོ་ཆེ་ཡར་བཞེངས་ནས། ཡ་ཁྱོད་ག་རེ་རེད། བོད་པར་ཌོག་ཊར་དགོས་ཀྱི་ཡོད་པ་ཤེས་ཀྱི་མེད་པས། མ་འོངས་བོད་ནང་ཌོག་ཊར་ཨ་མི་རི་ཀ་འགྲོ་དགོས་རེད་ད་ཧ་གོ་གི་མི་འདུག་གས། ཅེས་ཨ་ནི་ངས་དེ་ངས་མ་འོངས་ཚིག་དེ་ཚོ་ཅིག་བཤད། རྗེས་མ་བོད་ནང་ཌོག་ཊར་དགོས་མ་རེད་ཅེས་ངས་ལབ་རྒྱུ་མ་བྱུང་། ཡིན་ན་ང་རའི་བསམ་བློ་བྱས་པ་ཡིན་ན་བོད་རང་བཙན་གྲུབ་ཡ་དེ་སྔོན་ལ་རེད། བོད་རང་བཙན་གྲུབ་མ་ཐུབ་པ་ཡིན་ན་ཌོག་ཊར་ག་པར་ལས་ཀ་བྱེད་དགོས་རེད། དེ་ཡིན་དུས་གང་ངའི་མི་ཚེ་འདི་ང་རང་སྐྱེལ་ལ་བཅུག་རོགས་བྱེད། དེ་དུས་ངས་དྲང་པོ་བཤད་དགོས་རེད། བོད་པའི་སྤྱི་ཚོགས་ནང་བསྡད་མ་མྱོང་། ཞེ་ས་མ་ཤེས། ངས་ཞུ་སྟངས་ཏན་ཏན་ནོར་ཡོད་རེད། ཡིན་ནའི་ངས་ཞུ་ཡ་དེ་ནོར་མེད། ངས་ཞེ་ས་མ་ཤེས་ཡ་དེ་ཞུ་སྟངས་ཐོག་ནས་ཕྱག་འཚལ་མ་ཤེས་ཡ་དེ་འདྲ་ངས་འདི་བྱུང་ཡོད་རེད། དེ་ངས་ཞུ་ཡ་གི་དོན་དག་འདི། ངས་རང་བཙན་མེད་པ་ཡིན་ན་ང་ཨ་མི་རི་ཀར་ཌོག་ཊར་བྱས་ནས་ང་སྐྱིད་པོ་གང་ཡོང་ས་མ་རེད། བོད་རང་བཙན་ཐོབ་པ་ཡིན་ན་ང་ལྷ་ས་ནང་སློང་མཁན་བྱས་ནས་བསྡད་པ་ཡིན་ན། སྤྲང་པོ་བྱས་ནས་བསྡད་པ་ཡིན་ན་ང་སྐྱིད་པོ་ཡོང་ས་རེད། སྐུ་མཁྱེན་ངའི་མི་ཚེ་ང་རང་སྐྱེལ་ལ་བཅུག་རོགས་བྱེད། དགོངས་དག་ཟེར་གྱི་ངས་སྐད་རྒྱབ་ཡིན། ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་ཆེན་པོ་རེད། ངས་ཡར་ཞུ་སྟངས་མ་འགྲིག་པ་ཡིན་ནའི། འགྲིག་གི་རེད། འགྲིག་གི་རེད། ཁྱོད་རའི་སྐད་ཆའི་རྒྱུ་མཚན་འདུག་འོ་དེ་ཡིན་ན་འགྲིག་གི་རེད། ཡིན་ནའི་ད་ཁྱོད་རང་འགྲོ་ན་འགྲིག་གི་མ་རེད། ད་སློབ་སྦྱོང་བྱས་ནས་འགྲོ་ན་མ་གཏོགས་ཁྱོད་ཕན་ཐོགས་ཀྱི་མ་རེད་ཟེར་བྱས། འོ་དེ་རེད། ཐེངས་དང་པོ་ཞུ་ཡས་གོ། ལགས་འོང་ལགས་སོ། ཨ་ནི་འདི་ཞུ་གོ། ང་ཡི་རྒན་ལགས་བོད་ཁྱིམ་ནས་རེད། ཏི་སུའི་འཚར་ལོངས་བྱུང་རྒྱུ་རེད། ཨ་ནི་རྒན་ལགས་སྔོན་མ་ཏི་སུའི་ལ་ཐོག་མ་འཛུལ་བྱས་བྱས་ད་ཏི་སུའི་ནང་ལོགས་ལ་ཚགས་ཚུད་བཏང་ཡ་དང་ག་ལབ་དགོས་རེད། ཏི་སུའི་དེ་Registered High School ལབ་ར། དེ་འདྲའི་འགྲོ་བཟོ་ཡ་ལ་རྒན་ལགས་ཀྱིས་ད་སྐུ་ལས་མང་པོ་བསྐྱོན་འདུག་དམིགས་བསལ་གྱིས་དེ་འདྲ་ད་ང་ལོ་25་ལས་འོག་རེད། རྒན་ལགས་ལོ་24་སྐབས་སུ་ཏི་སུའི་གི་པི་རིན་སི་པལ་གནང་འདུག་དེ་དུས་རྒན་ལགས་ཀྱིས་ཡང་ག་ལབ་དགོས་རེད། འགྱུར་བ་བཏང་རྒྱུ་ད་དེ་འདྲ་མང་པོ་ཞིག་གོ་ཡ་འདུག་ཇོ་ལགས་རྒན་པ་ཡིན་འདྲ་བརྒྱུད་ནས་སོང་ཙང་འདི་སྐོར་ལ་ཏོག་ཙམ་ཅིག་ད་གནས་ཚུལ་འདི་ག་རེ་བྱུང་བ་རེད་ཟེར་ན། ང་བོད་ཁྱིམ་ད་ནང་ངའི་མི་ཚེ་ནང་དེ་ལས་ཀ་སྤྲད་རོགས་བྱེད་ཟེར་ནས་སྙན་ཞུ་ཁྱོན་ནས་བརྒྱབ་མ་མྱོང་། དེ་ག་འདྲ་ཟེར་ན། ད་ངས་བོད་ནང་ཅིག་ལས་འགུལ་སྤེལ་ཡ་དེ་དེ་བྱས་ནས་སློབ་མ་གར་ཡོད་དུས་སྒང་ལ་ཁོང་ཚོས་ཡི་གེ་ད་སྔས་མ་རྒྱ་གར་དང་ཨ་རི་བར་དུ་ཅིག་འབྲེལ་བ་སྐྱོ་རུ་ཞེ་པོ་ཕྱིན་ཡོད་རེད། དེ་འདྲའི་ཐོག་ནས་ཡི་གེ་རོགས་རམ་འགྲོ་མ་ཐུབ་པ་དང་། ཨ་ནི་ཨ་རི་དང་ཨུ་རུ་སུ་ཁོང་ཚོ་འབྲེལ་བ་ཁག་ཁག་བྱས། རྒྱ་མི་མཉམ་དུ་འབྲེལ་བ་བྱེད་ཡ་དེ་ཅིག CIA ཁོང་ཚོའི་གི་རྒྱབ་སྐྱོར་དེ་ཚོ་བྱེད་དེ་བྱེད་ཡི་གེ་ཁོང་ཚོ་ད་བྱས་ཙང་ལོ་གཞོན་པ་ ལ་ང་ཚོས་དམག་གི་སློབ་སྦྱོང་སྤྲད་དགོས་འདུག་ཟེར་བྱས། ང་འདིར་མར་ཡོང་དུས་སྒང་ལ་དེ་དུས་འཇམ་དབྱངས་ནོར་བུ་གཞི་ནས་ཐུག་ཡ་རོགས་བྱུང་། རྒྱ་རི་རིན་པོ་ཆེ་དམ་པ་དེ་ཡ་ཁོང་ཚོ་ད་དུང་གཞོན་ནུ་ཚུགས་ཡ་དང་གཞོན་ནུ་ལས་འགུལ་དང་དེ་འདྲ་སྤེལ་བྱས། ང་ཚོ་གསུམ་དེ་དུས་སྒང་ལས་ཁུངས་གསར་པ་ཞིག་བཙུགས་པ་རེད། ང་ཚོ་དེ་དུས་བཀའ་ཤག་ནང་རེད། སྤྱི་འཐུས་ནང་རེད། བགྲེས་པ་ཚོ་ཕྱི་རྒྱལ་སྐད་ཡིག་མ་མཁྱེན་པའི་ཐོག་ནས་རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་ཚུལ་སྐབས་དང་དུས་ལ་བསྟུན་བྱས་མཁྱེན་མ་ཐུབ་པས། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་ཉམས་ཞིབ་ལས་ཁུངས། བོད་འབྲེལ་ཉམས་ཞིབ། བོད་དོན་ཉམས་ཞིབ་སྔོན་མ་ནས་སྐུ་ངོ་དེད་དཔོན་དམ་པ་ཁོང་རྣམ་ཚོས་བཙུགས་བྱས་རྒྱ་མིའི་སྒང་ལ་ཉམས་ཞིབ་གནང་ཡ་དང་བོད་ནང་གི་གནས་ཚུལ་དེ་ཚོ་ཡོད་པ་རེད། ང་ཚོས་དེ་འདྲ་བོད་དང་འབྲེལ་བ་ཡོད་པ། རྒྱ་རི་རིན་པོ་ཆེ་དཔེར་ཆ་བཞག་ན། རྒྱ་མི་དང་ཨུ་རུ་སུ་གི་འབྲེལ་བ་དེ་ཚོ་ག་འདྲ་བྱེད་ཀྱི་འདུག་དེའི་བར་དུ་ལ་ང་ཚོ་ལ་དཀའ་ངལ་འཕྲད་ཡ་ག་རེ་འདུག་དེའི་བར་དུ་ང་ཚོ་གོ་སྐབས་ཁེ་ཕན་ལེན་ཡ་ཞིག་ག་རེ་འདུག་འཇམ་དབྱངས་ནོར་བུ་ཀློག་རྒྱ་ཆེ་ཡ་དང་མཐོང་རྒྱ་ཆེ་ཡ་ཡོད་རེད། རྒྱ་ནག་ནང་གི་གཙོ་བོ་ཉམས་ཞིབ་བྱེད་ཡ་དང་། རྒྱ་ནག་དང་ཨ་རི། ད་འཛམ་གླིང་ནང་ནས་སྟོབས་ཆེན་རྒྱལ་ཁབ་གཙོ་བོ་དེ་ཨ་རི་ཡིན་པ་དང་། ཨ་རི་རེད། ནུབ་ཕྱོགས་ཡུ་རོབ་རྒྱལ་ཁབ་ཁོང་ཚོའི་འབྲེལ་བ་དེའི་བར་དུ་གི་ང་ཚོ་བོད་ཀྱི་རྩ་དོན། ཨ་ནི་ངའི་ལས་འགན་དེ་དེར་རྒྱ་མི་དང་ཉི་ཧོང་གི་འབྲེལ་བ་དེ་འདྲ་ཡིན་དུས་སྒང་ང་ཚོ་ད་གང་ལྟར། རྒྱལ་སྤྱིའི་ནང་ནས་ད་ང་ཚོ་ཆབ་སྲིད་ཀྱི་ཐོག་ནས་རྒྱ་མི་སྟོབས་ཆེ་དྲགས་ནས་མཉམ་འབྲེལ་རྒྱལ་ཚོགས་དེ་བར་ང་ཚོ་འབྲེལ་བ་བྱེད་ཐུབ་ཀྱི་ཡོད་མ་རེད། ཨ་ནི་དམག་གི་ཐོག་ནས་བརླག་གི་ཡིན་ནའི། ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་དང་ཨུ་རུ་སུ་སྔོན་མ་ཁོ་ཚོ་གྲང་དམག་ཟེར་བྱས་དེ་དུས་དཀའ་ངལ་ཡོད་དུས་སྒང་ལ། ཨུ་རུ་སུ་གིས་ཅེ་ཀོ་སི་ལོ་ཝ་ཀི་ཡ་ཤར་ཡུ་རོབ་ནང་ལ་དམག་རྒྱབ་ཡ་མ་ཐེབས། དེ་དུས་ཕ་གི་ཨ་རི་ཁོང་ཚོས་དམག་མི་རང་བཏང་བྱས་རོགས་པ་བྱས་པ་ཡིན་ན་དམག་ཆེན་ཤོར་ཡ་རེད། དེ་ལས་དེ་མ་ཡིན་པའི་ཁོང་ཚོས་ཐབས་ལམ་གསར་པ་བྱས་བྱས་གཞོན་སྐྱེས་ལ་Boy Scouts ཟེར་ཡ་ཁོང་ཚོས་ལས་འགུལ་འདུག་ཨ། འོ་དེ་འདྲའི་Boy Scouts of Free Czechoslovakia 68ལོ་ལ་ཨུ་རུ་སུ་གིས་ཅེ་ཀོ་སི་ལོ་ཝ་ཀི་ལ་དམག་རྒྱབ་དུས་སྒང་ལ། ཨ་ནི་ཨ་རི་ཁོང་ཚོས་དེ་དོན་དག་ཡང་ནི་Boy Scouts གི་སློབ་སྦྱོང་སྤྲད་པ་ཡིན་ན་མེ་མདའ་རྒྱབ་ཡ་མ་གཏོགས་གཞན་རི་ལ་འགྲོ་ཡ་ས་བཀྲ་ལྟ་ཡ་གང་ཅིའི་ཐོག་ནས་དམག་མིའི་སློབ་སྦྱོང་རང་རེད། བྱས་ཙང་ངས་དེ་དུས་སྒང་ལ་བསམ་ཚུལ་བཏོན་ཡ་དེ་ང་ཚོ་Boy Scouts of Free Tibet ཟེར་བྱས་དེ་བཙུགས་པ་ཡིན་ན་ང་ཚོ་ཆབ་སྲིད་ཀྱི་ཐོག་ནས་གཞན་པ་ནུབ་ཕྱོགས་རྒྱལ་ཁབ་འབྲེལ་བ་བྱེད་ཐུབ་ཀྱི་ཡོད་མ་རེད་དེ། སི་ཀའུ་ཊིང་དེ་གི་ཐོག་ནས་ང་ཚོ་བོད་པའི་སྤུ་གུ་ནུབ་ཕྱོགས་རྒྱལ་ཁབ་སྤུ་གུ་ཚང་མའི་མཉམ་དུ་དེ་ཕྱིན་པ་ཡིན་ན་ང་ཚོའི་གཞོན་སྐྱེས་ཚོ་ལ་རྒྱལ་སྤྱིའི་ནང་ལ་འགྲོ་ཡ་དང་དེ་འདྲའི་གོ་སྐབས་ཡོང་གི་རེད། ལྷག་པར་དུ་ང་ཚོའི་གཞུང་ལ་ཐད་ཀར་འབྲེལ་བ་ཞུ་ཐུབ་ཀྱི་མེད་པ་ཡིན་ནའི། དཔེར་ན་སི་ཀའུ་ཊིང་ནང་ལ་ཕ་གི་མི་ཚང་དྲག་དྲག་དྲག་གི་སྤུ་གུ་འགྲོ་གི་ཡོད་རེད། བྱས་ཙང་རྒྱལ་ཁབ་གཞན་པ་གི་དཔོན་པོ་དེ་ཚོ་ང་ཚོའི་གི་ཁྱབ་བསྒྲགས་དེ་ཚོ་ཅིག་ལྟ་ཐུབ་ཀྱི་མེད་པ་ཡིན་ནའི་ཁོང་ཚོ་རང་གི་སྤུ་གུ་ཚུགས་ཅིག་པཱ་ལགས་ཨ་མ་ལགས་ང་ཚོ་སི་ཀའུ་ཊིང་ཀེམ་དུ་བོད་ཟེར་དེ་འདྲའི་ནས་སྤུ་གུ་ཅིག་ཐུག་བྱུང་ཟེར་བྱས་དེའི་བར་དུ་ང་ཚོ་ཡིག་ཆ་བཀྲམ་ཡ་ཆབ་སྲིད་ལས་འགུལ་དེ་སི་ཀའུ་ཊིང་དེ་ང་ཚོ་སྤུ་གུ་ལ་དམག་སློབ་སྦྱོང་མེད་ཙམ་ཅིག་སྦྱོང་བརྡར་སྤྲད་ཐུབ་ཡ། ཆབ་སྲིད་ཐོག་ནས་ཕ་གི་མི་ཚང་ཆེ་རིང་ཆེ་ཚིག་ལ་དྲིལ་བསྒྲགས་བྱེད་ཡག་འདུག་ཟེར་བྱས། ཨ་ནི་ང་TCVབཏང་ཡ་དེ་ད་དེ་འཆར་གཞི་ཡག་པོ་ཞེ་དྲག་རེད་ཤག་ད་ང་Scout Master Trainingབྱེད་ཡ། ཡིན་ན་Scout Master Trainingབྱས་ཕྱི་རྒྱལ་ལག་འཁྱེར་བཟོ་ཡ་དེ་ཡ་མ་ཉམས་ཞིབ་ལས་ཁུངས་གཅིག་མི་གཅིག་ལ་ལག་འཁྱེར་བཟོ་གི་དེ་ནི་ཡང་དོགས་པ་ཟ་བྱས་ཡ་མ་བྱེད་ཀྱི་རེད། དེ་ལས་བོད་ཁྱིམ་ལ་ཕྱིན། སློབ་གྲྭའི་སྤུ་གུའི་དགེ་རྒན་ཅིག་ཕྱི་རྒྱལ་ལ་འགྲོ་དགོས་རེད་ཟེར་བ་ཡིན་ན་དེ་ལ་གཞུང་ནས་དོགས་པ་ཟ་ཡ་དེ་ཡ་མ་དེ་ཡོང་། ང་ཡི་གེ་འགྲོ་ཡ་གོ་དེ་རེད། ཡིན་ནའི་ང་ཡི་གེ་ཅིག་ICབཟོ་མཁན་སུ་བཟོ་གི་ཡོད་ན་གང་ཞིག་ICཐོན་ཡ་མི་འདུག་ང་ཡི་གེ་སླེབས་དུས་ང་སློབ་གྲྭའི་ནང་ལ་ཅིག་དགེ་རྒན་ཤེས་ཚད་མ་འདང་ད་ལོ་རྒྱུས་རིང་པོ་ཞུས་ན་ཆོ་ཡོད་མ་རེད། དཔེར་བྱས་ན་རྩེད་ཐང་ཙམ་ཅིག་དཔེ་གཅིག་གཅིག་པོ་ཞུས་པ་ཡིན་ན་མི་སློབ་གྲྭ་ཡི་གེ་སླེབས་ཅིག་འགྲིག་གི་མི་འདུག་འགྲིག་གི་མི་འདུག་གཟུགས་པོ་དང་ཤེས་ཡོན་སློབ་སྦྱོང་དང་གཉིས་ཆའི་མཉམ་དུ་འགྲོ་ཐུབ་ཡ་དེ། དེ་འདྲ་ཡིན་གྱི་འདི་བྱས་ནི་སློབ་གྲྭ་མཐོ་རིམ་སློབ་གྲྭ་དྲག་དྲག་ག་བ་བོད་པའི་གཞོན་སྐྱེས་སློབ་སྦྱོང་བྱེད་ཀྱི་འདུག་ཨ་ནི་ལྷ་མི་ཤོར་འདི་སྤུ་གུ་འདི་ལ་ཡི་གེ་བཏང་རོགས་བྱས་ཏེ། ད་དོན་དག་ཡ་ནི་སློབ་གྲྭ་ཡར་རྒྱས་བཏང་ཡ་ལ་དགེ་རྒན་བསྡུ་རུབ་བྱེད་ཡ་རེད། སློབ་གྲྭའི་timetable བཟོ་ཡ་རེད། རྩེད་ཐང་བཟོ་ཡ་རེད། དེ་འདྲ་ཡིན་དུས་ང་ལ་ནི་ལྷ་ལྕམ་ཞུ་གི་ཉི་མ་གཅིག་ད་ཁྱོད་རང་སློབ་སྦྱོང་བྱེད་དགོས་རེད་ད། Principal། ཨོ། ངས་དེ་ང་འཛིན་གྲྭ་11་སློབ་སྦྱོང་མ་གཏོགས་ཡོད་མ་རེད། ལག་འཁྱེར་བརླག་ཚར་བ་རེད། རྒྱ་གར་གཞུང་ལ་ཁྲིམས་ཡོད་རེད་ད། སློབ་སྤྱི་བྱས་པ་ཡིན་ན་ཤེས་ཡོན་གནས་ཚད་ག་ཚད་དགོས་ཀྱི་རེད། དགེ་རྒན་གྱི་ལོ་ག་ཚད་ཉམས་མྱོང་ཡོད་རེད། དེ་འདྲ་འགྲིག་གི་མ་རེད། རྒྱ་གར་གཞུང་གིས་མ་རེད། སུས་ལས་ཀ་ཚང་མ་ང་ས་ཡིག་རྒྱབ། ལས་ཀ་ཚང་མ་ཁྱོད་བྱེད། ང་ས་ཡིག་གཅིག་པོ་རྒྱབ་ན་འགྲིག་གི་མི་འདུག་ཁྱོད་རང་སློབ་སྤྱི་བྱེད་དགོས་རེད། ངས་ང་བྱེད་ཀྱི་མེད། ངས་ཤེས་ཡོན་འདང་གི་མ་རེད་ཟེར་ནས་ལྷ་ལྕམ་མཆོག་དགོངས་པ་ཚོམས། སློབ་སྤྱི་ཁྱོད་རང་བྱེད་ཀྱི་ཡོད་རེད། བྱེད་བཞིན་པ་ལས་ཀ་བྱེད་བཞིན་པ་དེ་བྱེད་ཀྱི་མེད་ཟེར་ན་འགྲིག་གི་མ་རེད། དེ་ཡིན་ན་ང་རྒྱལ་བ་རིན་པོ་ཆེ་ལ་སྙན་སེང་ཞུ་གི་ཡིན། དེ་ནས་བསམ་བློ་བཏང་དུས་སྒང་མེད་ལབ་ན་འགྲིག་གི་མི་འདུག་ལོ་24། སློབ་གྲྭ་འཛིན་གྲྭ་11། ཨ་ནི་དོན་དག་ཡང་སྙིང་སློབ་གྲྭ་ཡར་རྒྱས་འགྲོ་ཡག་གི་ཐོག་ལ་ཁ་ཡོད་ལག་ཡོད། དགེ་རྒན་བསྡུ་རུབ་བྱེད་ཡ། སློབ་གྲྭའི་སྒྲིག་འཛུགས་ནེམ་ཡ། སྒྲིག་འཛུགས་འགོ་དང་པོ་དེ་ངས་བྱས་པ་རེད། དེ་འདྲའི་ཡར་རྒྱས་བཏང་པ་ཡིན་ཙང་ཨ་ནི། སློབ་གྲྭའི་ཡིག་ཚད་ཡག་པོ་ཐོན་ཡ། ད་ག་རེད་པ། ལགས་འོང་ལགས་འོང་། འདི་ད་ལྟ་རྒན་ལགས་ཊི་སུ་ལ་ཡོད་པའི་སྐབས་སུ་ད་ལྟ་རྒན་ལགས་Deputy Director་བསྐོས་པའི་སྐབས་སུ་རྒན་ལགས་ཀྱིས་ང་གལ་སྲིད་ནོར་མེད་པ་ཡིན་ན་རྒན་ལགས་ཀྱིས་ག་ལབ་དགོས་རེད། རྒན་ལགས་ཀྱིས་སོ་སོའི་གི་གླ་ཆ་མར་བཅག་པའི་ལོ་རྒྱུས་ཤིག་འདུག་འདི་གི། ཨ་ལས་འོང་དེ་དེ་འདྲ་རེད། གཞུག་གུ་ད་ནི་ལྷ་ལྕམ་མཆོག་ད་ལོ་མང་པོ་ཕྱག་ལས་གནང་ཡོད་རེད། ང་ཐེངས་གསུམ་པ་སློབ་སྤྱི་བསྐོས་རྗེས། ཨ་ནི་དེའི་གཞུག་གུ་ད་ལྟ་གཟིགས་སྐོར་སྐུ་ཚབ་བོད་ལ་འགྲོ་ཡ་དང་དེ་འདྲའི་བཟོ་ནས་ཡིན་པ་ལས་པ་ཡིན་ན་ད་བོད་ཁྱིམ་དེ་རྩིས་སྤྲད་ས་གཞན་པ་ཡོང་གི་མི་འདུག་ངའི་སྒང་ལ་རྩིས་སྤྲད་ཡ་གི་དགོངས་པ་བཞེས་པ་འདྲ། ཨ་ནི་ང་སློབ་སྤྱི་ཡིན་པའི་སྒང་དེ་དེ་དབུ་འཛིན་ལས་རོགས། ལྷ་ལྕམ་མཆོག་ནས་ལས་རོགས་བསྐོས་རྗེས་ཨ་ནི། དེ་བྱེད་དུས་སློབ་སྤྱི་ཡིན་དུས་སྒང་ལ་ལས་བྱེད་དུས་དུས་ཡར་རྒྱས་ཕྱིན་ཡར་མ་ཕྱིན་ངའི་གླ་ཆ་སྒོར་མོ་500་རེད་ཤག་ཨ་ནི་དེ་དུས་ང་སློབ་གྲྭའི་ལས་འགན་མ་གཏོགས་ཡོད་མ་རེད། ད་ལྷ་ལྕམ་མཆོག་གིས་དབུ་འཛིན་ལས་རོགས་བསྐོས་དུས་སྒང་ལ་ད་ང་སྤྱི་བཏང་བོད་ཁྱིམ་གྱི་བྱུང་སོང་དང་ཡར་མར་འགྲོ་སོང་དེ་འདྲའི་ཐོག་ལ་བསམ་བློ་བཏང་དགོས་ཀྱི་རེད། སྤུ་གུའི་སྦྱིན་བདག་དེ་དུས་སྒང་ལ་ཌོ་ལར་20་རེད། དེ་བའི་སྦྱིན་བདག་བྱེད་མཁན་མང་ཆེ་མི་ཚང་དཀྱུས་མ་མ་གཏོགས་ཕྱུག་པོ་ཞེ་པོ་དེ་ཚོ་གཅིག་བྱས་ན་ཁོང་ཚོ་སྐྱོ་པོ་ཟེར་གྱི་དེ་འདྲ་ཡོད་པ་ཤེས་ཀྱི་ཡོད། ཤེས་ཀྱི་ཡོད་པ་ཡིན་ནའི་དོ་སྣང་ཡོད་མ་རེད། དེ་གཅིག་ནི་ཧམ་པ་ཆེ་དྲགས་ཀྱི་རེད་དེ། ཡིན་ནའི་ང་ཚོའི་དེའི་སྐབས་ལ་ཡོང་འབབ་གཞན་པ་ཞིག་སྤྲད་མི་འདུག་ཞལ་འདེབས་སྒང་ནས་འཆར་གཞི་བཞག་ཤེས་ཡ་ཡོད་མ་རེད་པ། སུས་ཞལ་འདེབས་ག་དུས་སྤྲད་འགྲོ་ཡོད་མེད། ད་བོད་ཁྱིམ་གྱི་དཔལ་འབྱོར་གནས་སྟངས་དེ་ཚོ་ག་འདྲ་འདུག་བྱུང་ག་འདྲ་འདུག་སོང་ག་འདྲ་འདུག་ལྟ་དུས། ཐབ་ཚང་མ་ཅན་ཁྱིམ་ཚང་ཕ་མ། ཁོང་ཚོ་ནི་གླ་ཆ་སྒོར་མོ་150་རེད་ཤག་ང་སྒོར་མོ་500། ངས་ད་ག་འཁྲབ་པ་མེད། ཁོང་ཁྲོ་ཟ་བྱུང་། བློ་ཕམ་བྱུང་། ད་ལྟ་ཊི་སི་ཝི་ལ་དཔེ་ཆ་འཛིན་སྐྱོང་མེ་ནེ་ཇི་མེན་ཊི་MC་ཟེར་ཡོད་རེད་པ། དེ་ཚུགས་ཡ་དེ་ངས་བཟོས་རུང་ངས་འཛིན་སྐྱོང་ཚོགས་འདུ་སྐོང་བྱས། ངས་ང་ལ་ག་རེ་འགྲིག་མི་འདུག་ང་ལ་ག་རེ་འདང་གི་མི་འདུག་གས། ང་བོད་པ་གཅིག་པོ་མ་རེད་པས། ངས་དེ་དུས་མ་གཞི། Am I less of a Tibetan that I should be paid more? ད་ནས་བཟུང་ངས་གླ་ཆ་ང་ཚོ་སྦྱིན་བདག་བྱེད་མཁན་དེ་ཚོ་མི་ཚང་ཉིས་དང་གཉིས་ཞུས་པ་ནང་བཞིན་རེད། ཕྱུག་ཁོང་ཚོས་ཌོ་ལར་1་སྤྲད་པ་ཡིན་ན་དེ་ལས་ང་ཚོས་ལས་ཀ་ཐོལ་པ་བྱས་བྱས་འདི་ཌོ་ལར་2་ཀྱི་ནུས་པ་བཟོ་མ་ཐུབ་ན་གཅིག་དང་ཕྱེད་ཀའི་ནུས་པ་ཅིག་སྟོན་ཐུབ་པ་དགོས་ཀྱི་རེད། དེ་ཡིན་དུས་གང་ད་ལྟ་ང་ཚོའི་དེའི་བརྟག་པ་མང་པོ་ཅིག་ངས་དཔེ་ལེན་ཡ་དེ་ཚོ་ང་རའི་མི་ཚེའི་ནང་ལ་འཇམ་དབྱངས་ནོར་བུ་མཉམ་དུ་ད་ག་བསྡད་ནས། དཔེར་བྱས་ན་སློབ་སྦྱོང་ཤེས་མ་འཇམ་དབྱངས་ནོར་བུ་ཅན་དེབ་གཡར་ནས་ཀློག་བྱས། དེའི་སྐབས་ངས་ཡིན་ན་རེད། ད་ལྟ་ཡིན་ན་རེད། ང་ཚོ་རང་བཙན་འཐབ་རྩོད་བྱེད་ཡའི་ཐོག་ལ་ཇུའུ་མི་རིགས་ཁོང་ཚོའི་གནས་ཚུལ་དེ་ང་ཚོ་ལྟ་དགོས་ཀྱི་འདུག་ཁོང་ཚོ་དཔེར་བྱས་ན་ཧིޓ་ལར་གྱིས་གཅིག་བྱས་ན་ཇུའུ་མི་རིགས་ས་ཡ་དྲུག་འདི་རང་བཙན་གྱི་རིང་པ་ཆེ་དྲགས་པ་ཡིན་གྱི་རེད་དེ། ཡིན་ནའི་མི་རིགས་གཅིག་ལ་རང་ཡུལ་མེད་པ་ཡིན་ན་དེ་ལ་མ་འོངས་པ་ཡོད་མ་རེད་ཟེར་ཡ་སློབ་གསོ་དེ། དེ་ནི་ཁོང་ཚོ་ད་ཕ་གི་ཡུ་རོབ་ག་བ་ག་ས་ཁོང་ཚོ་ཕྱུག་པོ་ཅན་བསྡད་ཡོད་རེད་དེ། སོ་སོའི་ལུང་པ་མེད་པ་ཡིན་ན་ཐོབ་ཐང་ཡོད་མ་རེད། མི་རིགས་དེ་རུག་རུག་མེད་པ་ཡིན་ན་མི་རིགས་ཀྱི་ངོ་བོ་ཡོད་མ་རེད། ཨ་ནི་ཕར་རང་ཅག་ཁོང་ཚོ་རང་ཐོག་མ་གི་རང་ཡུལ་ཨི་ཟི་རེལ་ལ་ལོག་ཡག་གི། ཨ་ནི་ཕ་གི་ཚང་མ་ཁ་ཆེ་མི་རིགས་རྐྱང་བསྡད་ཡོད་རེད། ཨ་ནི་ཁོང་ཚོ་ས་ཆ་ཉུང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 ་ཅིག་ཀི་བུ་ཙི་ཟེར་ཡ་དེ་འདྲའི་ང་ཚོ་གཞིས་ཆགས་ནང་གཞིས་ཆགས་ལས་ཆུང་གི་རེད། གྲོང་གསེབ་ཆུང་ཆུང་དེ་འདྲའི་བཙུགས་བྱས། དེའི་གི་ལྟ་བ་དེ་ཚང་མ་འཇམ་དབྱངས་ནོར་བུ་རྩ་ནས་ངས་ཤེས་སོང་། ཁོང་ཚོས་གྲུབ་ཡག་གི་དེ་ལ་ག་རེ་ཟེར་ན། འདི་ མི་དོ་བདག་ནི་ང་ཚོ་སྤྱི་ཚོགས་གཅིག་རུག་རུག་བྱས་ནས་ཚགས་ཚུད་པོ་ཡོང་ཡ་ལ། མི་རེ་རེ་གིས་སོ་སོའི་ཞབས་ཕྱི་ཞུ་ཡ་དེ་རང་གི་ནུས་པ་ཡོད་པ་ནང་བཞིན་ཞབས་ཕྱི་ཞུ་ཡ། གླ་ཕོགས་ནས་དེ་ཚོ་ག་རེ་སྤྲད་དགོས་འདུག་ཟེར་ན་ཕར་ཕྱོགས་ལ་ལོ་ཚད་དང་གཟུགས་པོའི་གནས་སྟངས་དང་དགོས་མཁོ་ནང་བཞིན་གྱི། ཨོ། ད་ཨིན་ཇི་ནང་འདི་ཟེར་གྱི་ཡོད་རེད། ཞབས་ཕྱི་ཞུ་ཡ་དེ་from each according to ability། ཨ་ནི་གླ་ཕོགས་སྤྲད་དེ་to each according to need། ཐབ་ཚང་མ་བྱན་རྒན་གོག་རེད་དེ། ད་སྨན་ཚོད་པ་ཟ་དགོས་རེད། ཡང་སྤུ་གུ་ཡོད་རེད། དེ་ཚོར་རྔན་པ་སྤྲད་དགོས་རེད། གླ་ཆ་མང་ཙམ་སྤྲད་ཡ་བྱེད། ཕ་གི་ཌོག་ཊར་མཐོ་རིམ་སློབ་གྲྭ་ཐོན་ཚར་རེད། ད་ལྟ་ཆང་ས་རྒྱབ་རྒྱུ་རེད། གཞོན་སྐྱེས་རེད། དེ་ལ་ཁོ་ན་ཚ་ནས་ཡོད་མ་རེད། གླ་ཆ་ཉུང་ཙམ་སྤྲད། འོ་དེ་འདྲས་ཀྱི་ངས་དེ་དུས་ང་ལ་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ཚང་མ་གཞུང་ནས་བྱས་བྱས་ལྟ་བ་འདིའི་འོག་ལ་འགྲོ་དགོས་ཀྱི་འདུག་ལྟ་བ་དེ་ཚོ་ཤེས་ཡ་དེ་ཚོ་ངས་འཇམ་དབྱངས་ནོར་བུ་ད་ལྟ་ཁོང་རང་མཉམ་དུ་བསྡད་ནས་ཨི་སི་རེལ་མི་རིགས་ལོ་རྒྱུས་ཤེས་ཡ་དང་། ང་ཚོ་རང་བཙན་འཐབ་རྩོད་བྱེད་ཡ་དེ་ཡིན་པས་ནས་དཔེར་བཤད་ན་ཀི་བུ་ཙི་ཁོང་ཚོ་བཙུགས་དུས་ང་ལ་ལག་པ་གཅིག་ལ་མེ་མདའ་འཁྱེར་ག་སོང་ཁ་ཅིག་ཨི་སི་རེལ་ཁ་ཆེ་རྒྱལ་ཁབ་ཀྱི་མཐའ་བསྐོར་ཏེ་ཡོད་རེད་བ། དེ་དངོས་ཡོད་ངའི་སྒྲུང་བཤད་པ་མ་རེད་ད། ལག་པ་གཅིག་ལ་མེ་མདའ་འཁྱེར་ལག་པ་གཅིག་ལ་ནི་ཏོག་ཙེ་འཁྱེར་བྱས་ཞིང་ཁ་བཏབ་ནས། ངོ་དེ་འདྲ་ཡིན་དུས་ང་ལ་དེའི་དཔེ་དེ་ལེན་བྱས་དེ་དུས་ངའི་གླ་ཆ་མར་བཅག་དགོས་ཀྱི་འདུག་ཟེར་ཡ་གོ། ཁ་ནས་བཤད་པ་ཙམ་མ་ཡིན་པའི་ལག་ལེན་བསྟར། མཐའ་མ་ང་ཐོན་དུས་ང་ད་ལྟ་ཡིད་པ་རྩིས་ཁྲ་ཉར་ཡོད་ནི་མེད་ན་ང་སློབ་སྤྱི་དང་དབུ་འཛིན་ལས་རོགས་ཆབས་ཅིག་ཏུ་བྱས་ང་བོད་ཁྱིམ་ནས་ཕུད་པའི་སྐབས་དེ་ལ་ངའི་གླ་ཆ་སྒོར་མོ་500་རེད། དེ་ག་རེ་ཟེར་ན་ལས་བྱེད་ཚང་མ་གླ་ཕོགས་སྤར་ཚར་ཡོད་རེད། ཐོག་མ་དེའི་སྐབས་ལ་ངས་ལྟ་བའི་ཐོག་ནས་ལས་ཀ་དེ་ངས་བྱས་ན་ད་ལྟ་ཡིན་ནའི་ང་ཚོ་གཞུང་གིས་ཕྱི་རྒྱལ་གྱི་ཞལ་འདེབས་ཆེན་པོ་ཞིག་གནང་བ་ཡིན་ན་འདི་ང་ཚོ་རྩ་དོན་ལ་ཕན་ཐོགས་པ་ཡ་མ་གཏོགས་དེ་ང་ཚོ་མིའི་ལུང་པའི་ནང་ལ་ལས་བྱེད་གླ་ཆ་སྤར་ལས་ཤག་ཡར་རྒྱས་བཏང་བྱས། དེ་ནི་རང་བཙན་གྲུབ་ཡ་དང་ཆབ་སྲིད་ལྟ་བ་གྲུབ་ཡ་ལ་ཕན་གྱི་མི་འདུག། ཨ་མུན་ཨེ་ལ་ཡན་སི་དེ་གོ་འདི་ཏོ་ར་སྐབས་སུ་ཡོད་རེད་པས། ག་འདྲས་ལོག་རེད་པས། ཏོ་ར་ངའི་རེད། ཏོ་ར་དེ་སེམས་བཙུགས་པ་དེ་དེ་དུས་རྒྱ་རི་རིན་པོ་ཆེ་དམ་པ་ཞེས་འཇམ་དབྱངས་ནོར་བུ་ཨ་ནི་དེ་དུས་ཁོ་ན་ལས་བྱེད་འཛམ་གླིང་འོག་གཉིས་དང་སྐད་ཆ་འཕྲོད་ཤག Tibetan Office of Research and Analysis། ཨ་ནི་མིང་ཏོ་ར་ཟེར་བཏགས་ཡ་དེ་འཇམ་དབྱངས་ནོར་བུ་གཅིག་ང་ཚོ་ད་ལྟ་ཟླ་བ་རེ་རེ་ལ་ཉམས་ཞིབ་བྱས་ནས་ཡ་དེ་བོད་དུས་གང་ངེད་ཀྱིས་ང་ཚོ་ད་ལྟའི་སྐབས་དེ་ལ་ང་ཚོ་རང་བཙན་འཐབ་རྩོད་བྱེད་ཡ་ལ་ད་ལྟ་འཇམ་དབྱངས་ནོར་བུས་ང་ཚོ་བཤད་པ་ནང་བཞིན་ཨི་ཟི་རེལ་མི་རིགས་སོ་སོའི་ལུང་པ་ཁོ་ཚོ་དེ་མ་འོངས་པ་ལ་ང་ཚོ་བོད་རང་བཙན་ཐོབ་ནས་བོད་ལོག་ཚར་ནས་དེང་དུས་ཀྱི་ཚན་རིག་དང་འཕྲུལ་ཆས་དེ་ཚོ་ནུབ་ཕྱོགས་རྒྱལ་ཁབ་ནས་ཐད་ཀར་མེད་པ་བྱས། ཇ་པན་བརྒྱུད་ནས་ལེན་དགོས་འདུག་ག་རེ་ཟེར་ན་ཁོ་ཚོས་ནུབ་ཕྱོགས་ཀྱི་འཕྲུལ་ཆས་ཚན་རིག་ལེགས་ཆ་དེ་ལེན་ཡིན་ན་སོ་སོའི་རིག་གཞུང་དེ་མ་བརླག་པ་བྱས། ཨ་ནི་དེ་ཚོ་བྱེད་ཐུབ་ཡ་དེ་ལ་ཁོ་ཚོས་སྔ་མོ་ནས་དཔེར་བྱས་ན་ཡི་གེ་དེ་རྒྱ་ནག་ནས་ལེན་ཡོད་རེད། རིག་གཞུང་གི་ལེགས་ཆ་མང་པོ་ཅིག་རྒྱ་ནག་ནས་ལེན་ཡོད་རེད་དེ། ཕྱིའི་ལེགས་ཆ་དེ་ལེན་པའི་སྐབས་དེ་ལ་ཐད་ཀར་དཔེ་བཤུས་མ་བྱེད། ཁོ་ཚོའི་ནང་འདི་ཟེར་གྱི་ཡོད། Never adopt, always adapt. དེ་ཡིན་དུས་གང་ང་ཚོ་བོད་ལ་ལོག་ཡ་ཅིག་གོ་སྐབས་ད་རག་པ་ཡིན་ན། དེ་ཅིག་ཡིན་པ་ཡིན་ན་གཞུག་གུ་ང་ཇ་པན་ལ་བཏང་ཡ་གོ་ད་ཕ་གི་ཅིག་ཉམས་ཞིབ་བྱེད་ཡ་དོན་དག་ལ་བཏང་ཡ་གོ་དོན་དག་དེ་འདྲ་ཞིག་རེད། ནས་དེ་ཞུ་ཡ་བྱས་པ་རེད། Common Alliance ཟེར་ཡོད་རེད་པ། ཨ་ནི་ང་ཕ་གི་ཇ་པན་ལ་ཡོད་དུས་དེ་དུས་ནི་སྐུའི་གཅེན་པོ་དམ་པ་སྟག་འཚེར་རིན་པོ་ཆེ་ཕ་གི་མཇལ་སོང་། ཨ་ནི་ད་རང་བཙན་དང་དེ་ཚོའི་ཐོག་ལ་ག་འདྲ་བྱས་འདུག་ཡ་མ་ཟེར་དུས་གང་ངས་ང་ཚོ་གཅིག་པོ་གི་རྒྱ་མི་བརླག་ག་ཡ་མི་འདུག་ཨ་ནི་དེའི་སྒང་དེ་ངས་བློ་མ་དགའ་ལ་ཞབས་ཕྱི་ཞུས་རྗེས་དགྲ་ལ་ཕར་ཁ་གཏད་མདེའུ་གཅིག་བརྒྱབ་པ་བྱས་རྗེས་མེད་དེ་སློབ་གསོ་ཆེན་པོ་གཉིས་ཐེབས་སོང་། གཅིག་ནས་དཔེར་བྱས་ན་CIA ཁོང་ཚོས་རོགས་རམ་བྱེད་ཡ་དེ་ཁོང་ཚོས་ད་གྲུབ་འབྲས་ཐོན་པའི་ལས་འགུལ་ཞིག་སྤེལ་གྱི་མི་འདུག་ཟེར་མཁན་དང་པོ་རང་ནས་CIA ཁོང་ཚོས་དམག་སྒར་བཙུགས་ས་ནོར་བ་རེད། པའི་ནུབ་ངོས་ཕྱོགས་ལ། དམག་སྒར་དེ་བཙུགས་ས་ཤར་ངོས་ཕྱོགས་ལ་བོད་རྒྱ་ནག་འབར་མ་ས་དེབ་དེ་བཙུགས་པ་ཡིན་ན་ཨ་ནི་ང་ཚོ་ལས་འགུལ་དེ་ཨ་ནི་སློབ་གསོ་གཉིས་པ་དེ་ག་རེ་ཟེར་ན་ང་ཚོ་བོད་ནང་ལ་དམག་བརྒྱབ་ནས་ལས་འགུལ་ཞིག་ང་ཚོ་དམག་བརྒྱབ་ནས་རྒྱ་མི་བརླག་ག་ཡ་ཡོད་མ་རེད། ལས་འགུལ་དེ་རྒྱ་ནག་ནང་ལ་སྤེལ་དགོས་འདུག་དེ་ཡིན་ཙང་ངའི་འཆར་གཞི་དེ་ང་ཚོ་གཅིག་པོ་མིན་པ་བྱས་རྒྱ་མིའི་འོག་ལ་ད་ང་ཚོ་མི་རིགས་བཞི་ཡོད་རེད་པ། ང་ཚོ་བྱས་ནང་སོག་བྱས་ཤིན་ཅང་ ཨ་ནི་མན་ཇུ་དེ་དུས་ག་རག་ཡ་ཁག་པོ་བྱུང་། ག་རེ་ཟེར་ན་སྟག་འཚེར་རིན་པོ་ཆེ་སོག་ཡུལ་ལ་རིན་པོ་ཆེ་གི་སློབ་མ་དེ་འདྲ་འདུག་དེ་འདྲའི་བརྒྱུད་ནས་ང་ཚོ་ཤིན་ཅང་མིའི་འབྲེལ་བ་བྱས། ཨ་ནི་ཁོ་ཚོ་བརྒྱུད་ནས་མན་ཇུ་འབྲེལ་བ་བྱས། ཨ་ནི་ང་ཚོ་མི་རིགས་བཞི་དེ་འཛོམས་བྱས་དེ་ལ་ངེད་ཀྱི་དབྱིན་ཇིའི་ནང་ལ་Common Alliance། ཨ་ནི་རིན་པོ་ཆེ་གི་དེ་ཚང་མ་བོད་ཡིག་ནང་ལ་ཕབ་དུས་སྒང་ལ་མཐུན་ཕྱོགས་མནའ་འབྲེལ་རྒྱལ་ཁབ་ཟེར་བྱས། ཨ་ནི་ཁོས་རིན་པོ་ཆེ་གི་ནང་ལ་ད་དུང་ཟེར་ཁྱོད་རང་བོད་ཡིག་ཅིག་མནའ་འབྲེལ་དེ་མནའ་ཁུག་མ་རེད་ཟེར་ང་མནའ་སྐྱེལ་བྱས། ང་ཚོ་མནའ་སྐྱེལ་བྱས་མནའ་དང་མནའ་མི་འདྲ་རིན་པོ་ཆེ་དེས་གསུངས། གང་ལྟར་ངས་དེ་Common Alliance འཆར་གཞི་བྲིས་དུས་སྒང་རིན་པོ་ཆེ་གཟིགས་བྱས་ད་འདི་ཞེ་པོ་ཡག་པོ་འདུག་དངོས་གནས་ལག་ལེན་བསྟར་ཡ་རེད་ཟེར་རིན་པོ་ཆེ་ཁོ་རང་ཕྱག་འགྲོས་གནང་བྱས་གནམ་གྲུ་ནང་དེ་རྒྱལ་བ་རིན་པོ་ཆེ་ལ་ཡར་ཕུལ་ཤག་ཨ་ནི་དེ་ནས་རྒྱལ་བ་རིན་པོ་ཆེ་གིས་མར་གཞུང་ལ་གནང་ཡོད་ཀྱི་རེད་དེ་ཆར་སུ་གཅིག་གིས་དེ་མི་འདུག་ཁ་ཟླ་ཉིན་དེ་བ་ཅིག་ལ་འཇམ་དབྱངས་ནོར་བུས་ང་ལ་ལན་ཅིག་བསྐུར་ཤག་ཁྱེད་རང་སྔོན་མ་Common Alliance འཆར་གཞི་དེ་ཡང་བསྐྱར་སླར་གསོ་བྱེད་ཡ་མི་འདུག་གས། Common Alliance སླར་གསོ་བྱེད་པ་མི་སྟག་འཚེར་རིན་པོ་ཆེ་ནང་བཞིན་ང་ལ་ཤིན་ཅང་དང་སོག་ཡུལ་དང་དེ་བ་འབྲེལ་བ་ནི་ཡོད་མ་རེད། དེ་ནས་ད་ལྟ་ང་ཚོ་ལས་འགུལ་འདི་སྤེལ་བ་ཡིན་ན་ད་Common Alliance ལས་ལྷག་ཙམ་ཅིག་ད་ལྟའི་སྐབས་འདི་ལ་ཨ་རི། ཡུ་ཀེ། ཉི་ཧོང་། རྒྱ་གར་ཁོ་ཚོ་ཁོ་ཨ་དང་ད་ག་ནང་བཞིན་ཨ་རི་དང་ཨོ་སི་ཀྲེ་ལི་ཡ། ཉི་ཧོང་ཁོ་ཚོ་ཨོ་ཀུ་སི་དེ་འདྲས་ཀྱི་མཉམ་དུ་ང་ཚོ་ལས་འགུལ་ཅིག་སྤེལ་བ་ཡིན་ན། ཏན་ཏན་ད་བོད་རང་བཙན་མིན་པའི་ལས་འགུལ་གསར་པ་ཞིག་འདུག་བོད་རང་བཙན་མིན་པའི་འཛམ་གླིང་གི་ཡང་སྟེང་ཟེར་བྱས། འཛམ་གླིང་གི་ཡང་སྟེང་དེ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཏན་འཇགས་གཟིགས་སྐྱོང་ས་ཁུལ་ཞིག་བཟོ་ཡ། ད་ལྟ་འདི་ཞུ་སྒོ་འདི་བྱེད་བསམ་སི་གི་ལ། ད་རྒན་ལགས་ཀྱིས་ཞུ་སྒོ་དེབ་ཞིག་བཏོན་རོགས་ཡོད་ར་གི་ལ། ད་སྔོན་ལ་དེབ་མང་པོ་བཏོན་ཚར་རེད། རྒན་ལགས་ཀྱིས་གཙོ་བོ་ད་ལངས་ཕྱོགས་འགྲོ་ད་རྒན་ལགས་ཀྱི་ལྟ་བ་འཁྱེར་སྟངས་འགྲོ་བརྗོད་ར་ཕལ་ཆེར་འདི་ནང་ལ་འདུས་པའི་བཟོ་འདྲ་ཞིག་འདུག་གི་ལ། Three Nevers འདི་ནང་ལོགས་ལ། སོ་སོ་ཉིན་ལྟར་རེ་བཞིན་ཉམས་ལེན་བྱེད་མི་ཚེ་ནང་ཁ་ནས་བཤད་ཡ་ཙམ་མ་རེད། ལག་ལེན་བསྟར་ཡ་དེ་གཅིག་ནས་སོ་སོའི་ཕོར་པའི་ནང་ལ་ཁ་ལག་ལྷག་མ་ཡིན། ནམ་ཡང་ནམ་ཞག་རྒྱུན་དུ་མ་བརྗེད་ཡ་ཅིག་གསུམ། དང་པོ་དེ་རང་གི་ཕོར་པའི་ནང་དེ་ཁ་ལག་ལྷག་མ་ཁྱོན་ནས་མ་བཞག་ཡ་ཟེར་ནས་མི་གི་འདི་འདྲའི་ཏེས་ག་རེ་ཡོད་རེད། ངས་སྡེར་མའི་ནང་དེ་ཕོར་པའི་ནང་ལྷག་པ་དེ་མི་གད་སྙིགས་ནང་ལ་གཡུག་ཡ་རེད། ཕ་གིའི་ཧ་ཡང་ནང་ལྷག་པ་དེ་མི་གཞན་པ་ཟ་ཡ་ཡོད་རེད། ཡིན་ནའི་འདི་མི་གཅིག་གི་སྐད་ཆ་མ་རེད། མི་ས་ཡ་དུང་ཕྱུར་མང་པོ་དེ་ལྷག་པ་ཡིན་ན་ཁྱད་པར་ཡོད་འགྲོ་གི་ཡོད་རེད་མ་རེད། ཡིན་ནའི་ངའི་གི་ཕོར་པའི་ནང་དུ་ཁ་ལག་བཞག་གི་མེད་ཟེར་དེ་ཁ་ལག་གཅིག་པོ་སྐད་ཆ་མ་རེད། ད་འདི་དཔེ་བཞག་ཡ་འདི་རེད། ང་ཚོ་དེང་སང་ཁོར་ཡུག་གི་ནི་རྙོག་དྲ་དང་ཡ་མ་དེ་ག་རེ་ཡོད་ཟེར་ན། ཁ་ལག་ག་རེ་བྱས་ནས་ལྷག་པ་རེད། སུ་ཟ་ཐུབ་ཡ་རེད་མང་ཙམ་ཞིག་ལེན་པ་རེད་བ། འཛམ་གླིང་ནང་ཁོར་ཡུག་གི་དཀའ་ངལ་ག་རེ་བྱས་ནས་ཡོད་རེད། དཔེར་ན་དུད་འགྲོ་སེམས་ཅན་གཞན་པ་ཚང་མ་ཁ་གིས་ཟ་ཐུབ་དེ་མ་གཏོགས་ཁོང་ཚོ་སྣོན་པའི་ཉར་ཡག་ཡོད་མ་རེད་བ། ལེན་ཡ། ང་ཚོ་འགྲོ་བ་མི་གཅིག་པོ་གི་དགོས་ཡ་ལས་ལྷག་ཙམ་རང་བྱུང་ཁོར་ཡུག་ནས་ལེན་པ་ཡིན་ཙང་། ངས་དེ་དཔེ་དེ་བྱ་དགོས། ད་ང་ཚོ་ལ་མགྱོགས་ཡོད་རེད། ད་གཙུག་ལག་བཞི་ཆའི་བཙུགས་ནས་རྒྱུག་གི་རེད། ང་ཚོ་གཙུག་ལག་གཉིས་སྒང་དེ་འགྲོ་ཡ་གཉིས། ལག་པས་ཨ་ནི་སྟོང་པ་ཡིན་པ་ཡིན་ཙང་རང་བྱུང་ཁམས་ནས་འགྲོ་བ་མི་གཅིག་པོ་གི་རང་ལ་དགོས་ཡ་ལས་ལྷག་ཙམ་རང་བྱུང་ཁམས་ནས་ལེན་པ་ཡིན་ཙང་ཨ་ནི་ད་ལྟ་ང་ཚོ་ལ། ཨ་ནི་ད་ལྟ་འདི་ནང་ལོགས་ལ་རྒན་ལགས་ཀྱིས་must not be mixed ལབ་ནས་ད་ལྟ་གཙོ་བོ་དེ་ཆོས་དང་སྲིད་སྤྲེལ་སྤྲེལ་བཏང་ཡ་ཡོད་མ་རེད་ལབ་ཡ་ཅིག་ཡོད་ར། འདི་སྐོར་ལ་ཅིག་བྲིས་ཤག་འདི་ཅིག་རྒན་ལགས་ཅིག་གསུངས། ཆོས་དང་སྲིད་དེ་མཉམ་དུ་འགྲོ་ཡ་ཡོད་མ་རེད་ཟེར་དུས་སྒང་ལ་དེ་ལ་རྒྱུ་མཚན་གསུམ་ཡོད་རེད། གཅིག་ནས་ཆོས་དང་སྲིད་ཀྱི་དམིགས་ཡུལ་ཁ་ཁ་རེད། ཆོས་ཀྱི་དམིགས་ཡུལ་དེ་འཇིག་རྟེན་འདི་ནས་ཐར་པ་ཐོབ་ནས་སངས་རྒྱས་ཡ་ཡིན་ནི་རེད། ད་ཆོས་ཚང་མའི་ལམ་ལུགས་མི་འདྲ། སྟེང་ལྷ་ཡུལ་ཟེར་མཁན་ཅིག་ག་བ་ཡོད་ན་ངས་ཤེས་ཀྱི་མེད། འགྲོ་ཡ་ཡིན་ནི་དོན་དག་ཡིན་ཡང་ནི་ཆོས་ཀྱི་དམིགས་ཡུལ་དེ་འཇིག་རྟེན་འདི་ནས་ཐར་པ་ཐོབ་ཡ། སྲིད་ཀྱི་དམིགས་ཡུལ་དེ་འཇིག་རྟེན་འདིའི་ནང་ལ་རྒྱལ་ཁབ་མི་རིགས་སོ་སོ་ལ་རང་བཙན་ཐོབ་ཡ། བྱས་ཙང་དམིགས་ཡུལ་གྱི་ཆ་ནས་ཆོས་དང་སྲིད་གཉིས་མཉམ་དུ་འགྲོ་ཡ་མི་འདུག་ད་དམིགས་ཡུལ་གཉིས་མ་འདྲ་གཉིས་དེ་གྲུབ་ཡ་ལ་ཐབས་ལམ་གྱི་ཆ་ནས་ཆོས་ཀྱི་དམིགས་ཡུལ་དེ་གྲུབ་ཡ་ལ་བཟང་པོ་དྲང་པོ་གཞན་ཕན་བྱེད་ཡ་རེད་བ། སྲིད་ཀྱི་གནས་ཚུལ་དེ་གྲུབ་ཡ་ལ་ད་དམག་རྒྱབ་ནས་མི་བསད་ཀྱི་ཡོད་རེད་བ། དེ་རྒྱལ་ཁབ་རང་བཙན་ཡོད་པ་དེ་ཚོ་ཡིན་ན་རང་རྒྱལ་སྲུང་སྐྱོབ་ཀྱི་དོན་དག་ལ་ཕར་ཕྱོགས་དགྲ་བསད་ཡོད་རེད། རང་བཙན་མེད་མཁན་དེ་རང་བཙན་གྲུབ་ཡ་ལ་དགྲ་བསད་ཡོད་རེད། ང་ཚོ་གཞུང་གི་དབུ་མའི་ལམ་དེ་དགྲ་ལ་ཕན་ཡ། དགྲ་ལ་གནོད་མ་སྐྱེལ་བ་ཡིན་ནའི་དགྲ་གི་ཕན་ཐོགས་བྱེད་ཡ་དེ་ངས་མགོ་ཚོས་ཀྱི་མི་འདུག་བྱས་ཙང་ཐབས་ལམ་གྱི་ཐོག་ནས་ཆོས་དང་སྲིད་དེ་གཉིས་རྩ་བ་ཉིད་ནས་ཐ་དད་རེད་ཤག་མཉམ་དུ་འགྲོ་ཡ་མི་འདུག་ཨ་ནི་ལྷག་པར་དུ་ཐ་མ་དམིགས་ཡུལ་གྲུབ་དུས་སྒང་ལ། ཆོས་ཀྱི་དམིགས་ཡུལ་དེ་དོན་དག་སྒེར་གཅིག་ལ་མ་གཏོགས། སངས་རྒྱས་སངས་རྒྱས་དུས་སྒང་ལ་ནང་མི་ལྷན་རྒྱས་ཁྲིད་ཡ་ཡོད་མ་རེད་བ། ནང་མི་ཞིག་སངས་རྒྱས་ཀྱི་ཡོད་མ་རེད་བ། སྲིད་ཀྱི་དམིགས་ཡུལ་དེ་མི་རིགས་གཅིག་ལ་མ་གཏོགས་མི་གཅིག་ལ་རང་བཙན་ཐོབ་ཡ་ཡོད་མ་རེད་བ། དེ་ཙང་དམིགས་ཡུལ་གྱི་ཆ་ནས་ཆོས་དང་སྲིད་མཉམ་དུ་འགྲོ་ཡ་མི་འདུག་ཐབས་ལམ་གྱི་ཐོག་ནས་འགྲོ་ཡ་མི་འདུག་དམིགས་ཡུལ་གྲུབ་དུས་སྒང་ལ་མཉམ་བསྲེས་ཡོང་ཡ་མི་འདུག་ཨ་ནི་དེ་འདྲ་འདི་ནང་ལོགས་ལ་གཅིག་དེ་འདྲ་རྒན་ལགས་ཀྱིས་ད་གིན་སྔོན་ལ་གཅིག་གསུངས་ཡིན་པ། Changing drivers། ད་ལྟ་ང་ཚོ་བཙན་བྱོལ་ད་ལྟ་ང་ཚོ་ལུང་པ་མེད་པའི་ང་ཚོ་ད་ལྟ་དགོས་ཡ་དེ་རྡོག་རྩ་གཅིག་སྒྲིལ་རེད། ཆོལ་ཁ་ཆོས་ལུགས་ཟེར་ཏེ་དབྱེ་བ་ཅན་གཅིག་ནས་ཆོས་དང་སྲིད་གཉིས། དཔེར་ན་གྲྭ་པ་ཨ་ནེ་དེ་ཚོ་ཆོས་ཅན་དེ་དེ་སྐོར་ཁོང་ཚོ་ལ་འོས་གཉིས་ཡོད་རེད། ང་ཚོ་མི་སྐྱ་ལ་འོས་གཅིག་མ་གཏོགས་ཡོད་མ་རེད། དེ་འགྲིག་གི་མི་འདུག་གཞི་རྩའི་ཆོལ་ཁ་ཆོས་ལུགས་ཀྱི་མ་འོངས་བོད་རང་བཙན་ཐོབ་པ་ཡིན་ནའི་ང་ཚོ་འོས་གཞི་ས་ཁུལ་གསུམ་ལྷག་དགོས་ཀྱི་རེད་པ། ཨ་ནི་འོས་དེ་ང་སོ་སོའི་ཡིད་ཆེས་ཡོད་ས་མི་གཅིག་ལ་འོས་མ་གཏོགས། ངའི་པ་ཕ་དང་སྐྱེས་ས་གཅིག་པ་སུ་རེད་འདུག་ངའི་སྤོ་བོ་དང་ལུང་པ་གཅིག་པ་སུ་རེད་འདུག་དེ་འདྲའི་མི་གཅིག་འཚོལ་གྱི་བསྡད་པ་ཡིན་ན། ང་བོད། I want to vote for somebody I know and respect. ངའི་སྤོ་བོ་དང་ལུང་པ་གཅིག་པ་སུ་རེད་འདུག་དེ་འདྲའི་མི་འཚོལ་གྱི་དེ་ནི་དེ་ནི་དམངས་གཙོ་དང་འགྲོ་དགོས། ཁ་སང་ཚུར་གཅིག་ང་ལ་ལམ་ཁར་སྐད་ཆ་ཁྱོད་རང་རྒྱལ་བ་རིན་པོ་ཆེ་ཆབ་སྲིད་ཀྱི་སྐུ་དབང་གནང་བ་འདི་ནས་འགྲིག་ཡོད་མ་རེད་ཟེར་བས། དེ་རེད་ཟེར། དེ་ནི་བཀའ་ཤག་དང་སྤྱི་འཐུས་ཁོང་ཚོ་བཀའ་བློན་བསྐོས་མ་ཐུབ། དེ་རྒྱལ་བ་རིན་པོ་ཆེ་ཡོད་པས་ད་ལྟ་ང་དཀའ་ངལ་འདི་འཕྲད་ཡོད། ང་ཚོ་འདི་བཙན་བྱོལ་ནང་རྙོག་དྲ་བྱེད་ཀྱི་དེ་ནི་བོད་ནང་ལ་མི་རང་སྲོག་བློས་བཏང་བྱས་ནས་ཤི་གི་ཡོད་རེད། ཉི་མ་རེ་རེ་བཞིན་དུ་བོད་ནང་རྒྱ་མི་མང་རུ་འགྲོ་གི་ཡོད་རེད། ང་ཚོ་འདི་རྩོད་པ་རྒྱག་གི་བསྡད་པ་ཡིན་ན་དེ་ཕན་གི་མི་འདུག་དཔེར་བྱས་ན་ལམ་ཁ་འདི་འགྲོ་ད་ལྟ་ང་གཉིས་ལམ་ཁ་ནོར་བ་ཡིན་པ། ལམ་ཁ་ནོར་བ་ཡིན་ན་ནོར་ས་དེ་ལ་རང་འཇགས་འགྲོ་ཤེས་ན་ཕན་གི་མ་རེད་པ། རེད། མར་ཕྱིར་འཐེན་ལོག་ཨ་ནི་ལམ་ཁ་ཏག་ཏག་ད་ག་ནང་བཞིན་གྱི་ཆབ་སྲིད་ཀྱི་ལམ་ལུགས་ཀྱི་ནོར་བ་ཡིན་ནའི། ད་ནི་དེའི་ལམ་ལུགས་དེ་ལ་བརྗེ་པོ་རྒྱག་དགོས་འདུག་ལམ་ལུགས་གཞན་པ་བྱེད་དགོས་ཀྱི་འདུག་ཐབས་ལམ་གཞན་པ་བྱེད་དགོས་ཀྱི་འདུག་དེ་རེད་མ་གཏོགས། ལམ་ཁ་ནོར། ཌ་རའི་བར་བརྗེ་པོ་བརྒྱབ་སྟེ་ལམ་ཁ་རང་འཇགས་འགྲོ་བཞག་པ་ཡིན་ན། ད་ནི་ང་ཚོ་ཁ་ལོ་པ་བརྗེ་པོ་བརྒྱབ་པ་རེད་མ་གཏོགས་ལམ་ཁ་བརྗེ་པོ་བརྒྱབ་ཡོད་མ་རེད། དབུ་མའི་ལམ་རང་འཇགས་རེད་པ། འོ་དེ་ཡིན་དུས་ཀ་ངས་ད་ལྟ་རྩོམ་འདི་ནང་དེ་ཁ་ལོ་པ་འགྱུར་བ་བཏང་ཡ་ཙམ་གྱིས་ཨ་ནི་ལམ་ཁ་ནོར་བ་འདི་ལ་ཕན་གྱི་ཡོད་མ་རེད། ལའོ། མཐའ་མ་འདི་གི་ལ་འདི་ཆོག་དེ་འདྲ་གི་ལ་གི་ད་གཞུག་གུ་དེབ་ཅིག་བཏོན་རོགས་ཡོད་རེད་བ་གི་ལ། འདི་གི་དེབ་འདི་གི་ཊའི་ཊལ་འདི་ག No, Your Holiness No ཟེར་གྱི། དེ་འདྲ་ངས་དེབ་འདི་ད་ལྟ་ཤུགས་རྒྱབ་ཡ་འདི། དོན་དག་ག་རེ་ཟེར། འདི་ནང་དེ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡ་དང་དེ་འདྲའི་ཐོག་ནས་ག་གེ་མེད། རེད། ང་ཚོ་བོད་མི་རིགས་ཀྱི་རྩ་དོན་གཅིག་པོ་དོན་དག་ལ། ཡིན་ནའི་ངས་ཡ་མེད་ཞུས་པ་དེ་ཡོངས་གྲགས་རེད་དེ། ངའི་ངོས་ནས་རྒྱལ་བ་རིན་པོ་ཆེ་ང་ཚོ་རྩ་དོན་དང་འབྲེལ་བ་ཡོད་པའི་འཆར་གཞི་གཅིག་མ་རེད་གཉིས་མ་རེད། འཆར་གཞི་ལྔ་ཕུལ་ནས། དེ་ང་ཚོ་རྩ་དོན་ལ་འབྲེལ་བ་ཡོད་པ་མ་གཏོགས་ངས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་དགོས་ཡ་ཡོད་མ་རེད། མཚན་སྨད་ཞུས་པའི་གནས་ཚུལ་དེ་འདྲའི་ག་གེ་མེད། དེབ་འདི་པར་སྐྲུན་བྱེད་ཤུགས་ཤིག་རྒྱབ་ཀྱི་ཡོད། ལའོ། ཨ་ནི་དེ་རིང་འོ་དེ་འདྲའི་རོགས་བྱེད་ཡིན་གི་ལ། ཨ་ནི་གི་ལ་དུས་ཚོད་བཏང་བ་དང་ལེགས་པར་ཐུགས་རྗེ་ཆེ།